ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཕྱིར་བྱིན་གྱིས་རློབ་ཕྱིར། གུ་རུ་པདྨ་སིདྡྷི་ཧཱུྃ། གདོད་ནས་རྣམ་དག་ཀུན་ཁྱབ་རིག་པའི་གཤིས། མཚན་འཛིན་འཁྲུལ་པའི་སྦུབས་ལས་རབ་གྲོལ། འགྱུར་མེད་བདེན་དོན་གནས་ལུགས་མངོན་སུམ་དུ། ཡོངས་གཟིགས་རྡོ་རྗེ་འཛིན་ལ་གསོལ་བ་འདེབས། བསླབ་གསུམ་རྣམ་དག་མང་ཐོས་འཇིག་རྟེན་མིག། ཟབ་མོའི་གནས་ལུགས་མངོན་གྱུར་རྣལ་འབྱོར་མཆོག། སྐལ་ལྡན་ཀུན་ཤེས་མི་འཛིན་ངང་གིས་གསོལ་བ་འདེབས། རྣམ་དག་སྨོན་ལམ་ས་བོན་སྨིན་པ་ལས། པདྨའི་སྡོང་ཚོགས་འགྲོ་འདུལ་བླ་མ་ཡི། ཆོས་སྲུང་རིགས་ཀྱི་སྲས་སུ་བྱིན་བརླབས་པའི། རྣམ་པར་རྒྱལ་བའི་དཔའ་བོ་གསོལ་བ་འདེབས། བདག་དང་འགྲོ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དུས་འདི་ནས་བཟུང་སྟེ་ཇི་སྲིད་བྱང་ཆུབ་སྙིང་པོ་ལ་མཆིས་ཀྱི་བར། ཕྱོགས་བཅུ་དུས་གསུམ་གྱི་བདེ་གཤེགས་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི་ཆོས་ཀྱི་ཕུང་པོ་སྟོང་ཕྲག་84་འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི་མངའ་བདག་དམ་པ་རྣམས་ལ་སྐྱབས་སུ་མཆིའོ། རྫོགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ལ་སྐྱབས་སུ་མཆིའོ། དམ་པའི་ཆོས་རྣམས་ལ་སྐྱབས་སུ་མཆིའོ། འཕགས་པའི་དགེ་འདུན་རྣམས་ལ་སྐྱབས་སུ། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ། མཁའ་འགྲོ་ཆོས་སྐྱོང་སྲུང་མ་ཡེ་ཤེས་ཀྱི་སྤྱན་དང་ལྡན་པ་རྣམས་སྐྱབས་སུ་མཆིའོ། ནམ་མཁའི་གནས་སུ་ནམ་མཁའ་གང་བ་ཡི། བླ་མ་ཡི་དམ་མཁའ་འགྲོའི་ཚོགས་རྣམས་དང་། སངས་རྒྱས་ཆོས་དང་འཕགས་པའི། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་དང་མཐའ་ཡས་སེམས་ཅན་རྣམས། ཡེ་ནས་སངས་རྒྱས་ཡིན་པ་ལ། ཡིན་པར་ཤེས་པས་བདག་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དོ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག། སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག། བཏང་སྙོམས་ཚད་མེད་པ་ལ་གནས་པར་གྱུར་ཅིག། དཀོན་མཆོག་གསུམ་གྱི་བདེན་པ་དང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བྱིན་གྱིས་རློབས་དང་། ཚོགས་གཉིས་ཡོངས་སུ་རྫོགས་པའི་མངའ་ཐང་ཆེན་པོ། བསམ་གྱིས་མི་ཁྱབ་པའི་སྟོབས་ཀྱིས་དེང་འདིར་ཁོར་ཡུག་གི་ས་གཞི་ལྟ་བུ་ཕུན་སུམ་ཚོགས་པའི་རྒྱན་ཐམས་ཅད་ཀྱིས་རྣམ་པར་བརྒྱན་པའི་མཛེས་ཤིང་ཡིད་དུ་འོང་བ་བསམ་གྱིས་མི་ཁྱབ་པར་འགྱུར་རོ། ཕུན་སུམ་ཚོགས་པའི་ཞིང་འདི་དག་ཏུ་ལྷ་དང་མིའི་ཡོ་བྱད་དམ་པ་གཟུགས་དང་སྒྲ་དང་དྲི་དང་རེག་བྱ་ལ་སོགས་པ་རྣམ་པར་དག་ཅིང་ཡིད་དུ་འོང་བའི་མཆོད་པའི་སྤྲིན་རྒྱ་མཚོ་བསམ་གྱིས་མི་ཁྱབ་པས་ནམ་མཁའི་ཁམས་ཐམས་ཅད་གང་བར་འགྱུར་རོ། ཕྱོགས་དུས་ཀུན་ནས་སྐྱབས་སུ་གང་བསྟེན་ཅིང་། ཉོན་མོངས་འགྲོ་ལ་མཁྱེན་བརྩེ་རབ་དགོངས་ཏེ། དཔག་མེད་ཞིང་ནས་ཐོགས་མེད་རྫུ་འཕྲུལ་གྱིས། འདིར་གཤེགས་མཆོད་སྤྲིན་རྒྱ་མཚོ། མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལྷ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་བསྐལ་པ་གྲངས་མེད་དུ་མར། འགྲོ་ལ་བརྩེ་ཕྱིར་ཐུགས་རྗེས་རྣམ་བསྐྱངས་ཤིང་། སྨོན་ལམ་རྒྱ་ཆེན་དགོངས་པ་ཡོངས་རྫོགས་པའི། ཁྱེད་བཞེད་འགྲོ་དོན་མཛད་དུས་འདི་ལགས་ན། དེ་ཕྱིར་ཆོས་དབྱིངས་ཕོ་བྲང་ལྷུན་གྲུབ་ནས། རྫུ་འཕྲུལ་བྱིན་རླབས་སྣ་ཚོགས། སྤྲོ་བའི་ཕྱིར། ཡོངས་དག་འཁོར་དང་བཅས་ཏེ་གཤེགས་སུ་གསོལ། ཆོས་རྣམས་ཀུན་གྱི་དབང་ཕྱུག་གཙོ། བཙོ་མ་གསེར་གྱི་མདོག་འདྲ་ཞིང་། ཧི་མ་ལས་ལྷག་གཟི་བརྗིད་ཆེ། དད་པས་སྤྱན་ནི་དྲང་བ། ཤེས་བཞིན་ཐུགས་རྗེ་ཆེ་ལྡན་པ། དུལ་ཞིང་བསམ་གཏན་ས་ལ་བཞུགས། ཆོས་དང་ཡེ་ཤེས་ཆགས་བྲལ་བ། ཀུན་ཏུ་མི་ཟད་ནུས་པར་ལྡན། ཚུར་བྱོན་ཚུར་བྱོན་ཞེས། དམ་པ་སྐྱེས་མཆོག་ཐམས་ཅད་ཀྱིས། ཤིན་ཏུ་ལེགས་བྱས་གསུང་ཉན་ནས། མཆོད་པའི་གནས་འདིར་གཤེགས་སུ་གསོལ། བཅོམ་ལྡན་འདས་ནི་བྱོན་པ་ལེགས། བདག་ཅག་བསོད་ནམས་སྐལ་བ། བདག་གིས་ཆོས་བཤད་ནས་ཀྱང་། ཐུགས་ལ་དགོངས་ཤིང་གནང་བར་མཛོད། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ཤེལ་གྱི་ས་གཞི་སྲ་ཞིང་འཚེར་བ་དང་། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། མུ་ཏིག་འོད་ཆགས་བླ་རེ། བུམ་པ་མང་པོ་སྤོས་ཀྱི་ཆུ། ཡིད་འོང་ལེགས་པར་གང་བ་གླུ་དང་ནི། རོལ་མོ་བཅས་པ་དུ་མས་ཁྲུས་བགྱིའོ། ཇི་ལྟར་གདམས་པ་ཙམ་གྱིས་ནི། ལྷ་རྣམས་ཀྱིས་ནི་ཁྲུས་གསོལ་ལྟར། ལྷ་ཡི་ཆུ་ནི་དག་པ། དེ་བཞིན་བདག་གིས་ཁྲུས་བགྱིའོ། འདི་ནི་ཁྲུས་མཆོག་བ་ལང་ལྡན། ཐུགས་རྗེའི་ཆུ་ནི་བླ་ན་མེད། བྱིན་རླབས་ཡེ་ཤེས་ཆུ་ཡིས་ནི། ཅི་འདོད་དངོས་གྲུབ་སྩོལ་བར་མཛོད། རྒྱལ་བའི་སྐུ་གསུང་ཐུགས་མཆོག་ལ། ཉོན་མོངས་སྒྲིབ་པ་མི་མངའ། སེམས་ཅན་སྒོ་གསུམ་སྒྲིབ་སྦྱང་ཕྱིར། གཙང་མའི་ཆབ་ཀྱིས་ཁྲུས་བགྱིའོ། འདི་དག་ཀུན་ལ་མཚུངས་པ་མེད་པའི་རྒྱུ། གཙང་ལ་ཁ་དོག་ལེགས་བསྒྱུར་བའི། ན་བཟའ་ཤིན་ཏུ་དྲི་ཞིམ་དམ་པ་ཕུལ། གོས་བཟང་སྲབ་ལ་འཇམ་པ་སྣ་ཚོགས་གནང་། རྒྱན་མཆོག་བརྒྱ་ཕྲག་དེ་དང་དེ་དག་གིས། འཕགས་པ་ཀུན་ཏུ་བཟང་དང་འཇམ། འཇིག་རྟེན་དབང་ཕྱུག་གསུམ་ལ་བརྒྱན་པར་བགྱི། སྣ་ཚོགས་དབང་པོའི་གཞུ་ལྟར་རབ་བཀྲ་ཞིང་། གང་ལ་རེག་ན་བདེ་བའི་རྒྱུར་འགྱུར་བའི། གོས་བཟང་རིན་ཆེན་དག་ལོངས་སྤྱོད་ཅིང་། བཟོད་པ་དམ་པའི་གོས་ཀྱིས་བརྒྱན་པར་ཞུ། དྲི་མེད་མཚན་ལ་སྒྲིབ་སེལ་མི་མངའ་ཡང་། མཛེས་པའི་ངུར་སྨྲིག་རྒྱལ་མཚན་ཕུལ་བ་ཡིས། ནམ་མཁའི་མཐའ་ལས་གྱུར་པའི། སངས་རྒྱས་བརྟུལ་ཞུགས་མཆོག་ལ་སྤྱད་པར་ཞུ། བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་མཆོད་པ་དག། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་མཚན་གྱིས་མགོན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ། བྱ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་གཉེར་ལུས་རབ་གཏོད་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས་པ་དང་། དེ་ལྟར་ཆོས་ཀྱི་དབྱིངས་རྣམས་མ་ལུས། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཀྱི་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། མེ་ཏོག་དམ་པ། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་ཕུར་མ་རི་རབ་མཉམ་པ་དང་། བཀོད་པས་བྱས་པ་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཇི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རང་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས་གང་། གང་རྣམས་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་མྱུར། མགོན་པོ་འདི་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། མྱ་ངན་འདའ་དོན་གང་ཞིག་དེ་དག་ལ། འགྲོ་བ་ཀུན་ལ་ཕན་ཕྱིར། བསྐལ་པ་ཞིང་གི་རྡུལ་སྙེད་བཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་གསོལ་བ་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་དང་། ས་བཅུ་ལ་གནས་པའི་བྱང་ཆུབ་སེམས་ཆེན་པོ་རྣམས་བདག་ལ་དགོངས་སུ་གསོལ། བྱང་ཆུབ་སྙིང་པོ་ཇི་སྙེད་པར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། བྱང་ཆུབ་སྙིང་པོ་ཇི་སྙེད། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། བྱང་ཆུབ་སྙིང་པོ་ཇི་སྙེད་པར། སངས་རྒྱས་རྣམས་ལ་སྐྱབས། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལྟར། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལྟར། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། དེ་བཞིན་དུ་ནི་བསླབ། རིམ་པ་བཞིན་དུ་བསླབ་པར་བགྱི། དེང་དུས་བདག་ཚེ་འབྲས་བུ་ཡིས། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་བདག་གྱུར་ཏོ། ད་ནི་བདག་གིས་ཅི་ནས་ཀྱང་། རིགས་དང་མཐུན་པའི་ལས་བརྩམས་ཏེ། ཕུང་པོ་ལས་ཇི་ལྟར་རིན་ཆེན་རྙེད་པ་དང་། བདེ་གཤེགས་རྗེས་བཞིན་ལྟར་བསྟེན་ན། བྱང་ཆུབ་སེམས་ནི་བདག་ལ་སྐྱེས། བདག་གིས་དེ་རིང་འབྱོར་པ་ཐམས་ཅད་ཀྱིས། སྤྱན་སྔར་འགྲོ་བ་བདེ་གཤེགས་ཉིད་དང་། བར་དུ་བདེ་ལ་འགྲོ་འདུལ་དཔལ་སེང་གེ། ལྷ་དང་ལྷ་མིན་ལ་སོགས་དགའ་བར་བགྱི། བྱང་ཆུབ་སེམས་ནི་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་ཞིང་། བྱང་ཆུབ་སྤྱོད་ལ་གཞོལ་བ་དང་། སངས་རྒྱས་རྣམས་ཀྱིས་ཡོངས། བདུད་ཀྱི་ལས་རྣམས་སྤོང་བར་ཤོག། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག། མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་བདེ། སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བར་ཤོག། བྱང་ཆུབ་སེམས་དཔའ་གང་དག་སར་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་པར་ཤོག། སྐྱེ་མེད་སྟོང་པ་ཉིད་དང་རྟེན་འབྱུང་གི། སྣང་བ་འགག་མེད་ཟུང་འཇུག་སྒྱུ་མའི་ཚུལ། རང་དོན་ནམ་མཁའ་མཆོད་སྤྲིན་རྒྱ། བོད་ཉིད་ཟླ་བའི་གདན། སྟོན་པ་མཚུངས་མེད་ཤཱཀྱ་སེང་གེ་ནི། གསེར་གྱི་མདོག་ཅན་མཚན་དང་དཔེ་བྱད་ལྡན། ཆུ་སྐྱེས་གསུམ་ཚོགས་རྡོ་རྗེ་སྐྱིལ་ཀྲུང་བཞུགས། ཕྱག་གཡས་ས་གནོན་ཕྱག་རྒྱ་ལེགས་བརྐྱང་ཞིང་། ཕྱག་གཡས་མཉམ་བཞག་བདུད་རྩི་ལྷུང་། གསེར་གྱི་རི་ལྟར་གཟི་བརྗིད་དཔལ་འབར་བ། ཡེ་ཤེས་འོད་ཟེར་དྲ་བས་མཁའ་དབྱིངས་ཁྱབ། ཉེ་བའི་སྲས་བརྒྱད་གནས་བརྟན་16སོགས། འཕགས་ཚོགས་རྒྱ་མཚོའི་འཁོར་གྱིས་ཡོངས། དྲན་པ་ཙམ་གྱིས་སྲིད་ཞིའི་མཐའ་གཉིས་ལས། རྣམ་གྲོལ་བདེ་བ་མཆོག་གི་དཔལ་སྩོལ། སྐྱབས་ཀུན་འདུས་པའི་བདག་ཉིད་ཆེན་པོར་གསལ། སྙིང་རྗེ་ཆེན་པོ་རྫོགས་ལྡན་ཉི་མའི་བཞིན། གཟུངས་ནས་སྨོན་ལམ་ཆེན་པོ་ལྔ་བརྒྱ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། བདག་གཞན་སྒོ་གསུམ་དགེ་ཚོགས་ལོངས་སྤྱོད་ཀྱིས། ཀུན་བཟང་མཆོད་པའི་སྤྲིན་དུ་སྨིན་ནས། ཐོག་མེད་ནས་བཟུང་སྡིག་ལྟུང་མ་ལུས་པ། སྙིང་ནས་འགྱོད་པ་དྲག་པོས་སོ་སོར་བཤགས། འཕགས་དང་སོ་སོ་སྐྱེ་བོའི་ཁྱད་པར། དུས་གསུམ་བསགས་ལ་རྗེས་སུ་ཡི་རང་ངོ་། ཟབ་ཅིང་རྒྱ་ཆེའི་ཆོས་ཀྱི་འཁོར་ལོའི་ཚུལ། ཕྱོགས་བཅུའི་རྒྱུན་མི་འཆད་པ་ཀུན། ཁྱོད་ནི་ནམ་མཁའ་ལྟ་བུའི་ཡེ་ཤེས་སྐུ། དུས་གསུམ་འཕོ་འགྱུར་མེད་པར་བཞུགས་མོད་ཀྱི། གདུལ་བྱའི་སྣང་ངོར་སྐྱེ་འཆིའི་ཚུལ་སྟོན་ཀྱང་། སྤྲུལ་པའི་གཟུགས་བརྙན་རྟག་ཏུ་སྣང་བ། བདག་གིས་དུས་གསུམ་བསགས་པའི་དགེ་ཚོགས་ཀྱིས། མཁའ་ཁྱབ་འགྲོ་བ་ཀུན་ལ་ཕན་སླད་དུ། ཆོས་ཀྱི་རྒྱལ་པོ་རྟག་ཏུ་མཉེས་བྱེད་ཅིང་། ཆོས་ཀྱི་རྒྱལ་བའི་གོ་འཕང་ཐོབ་པར། བདག་ཅག་སྙིགས་མའི་འགྲོ་བ་མགོན་མེད་རྣམས། ཐུགས་རྗེས་ལྷག་པར་བཟུང་བའི་བཀའ་དྲིན་ལས། ཞིང་དང་དུས་འདིར་རིན་ཆེན་རྣམ་གསུམ་གྱི། སྣང་བ་ཇི་སྙེད་ཁྱེད་ཀྱི་འཕྲིན། དེ་ཕྱིར་སྐྱབས་མཆོག་མཚུངས་མེད་གཅིག་པུ་རུ། ཡིད་ཆེས་དད་པས་སྙིང་ནས་གསོལ་འདེབས་ན། སྔོན་གྱི་དམ་བཅའ་ཆེན་པོ་མ་བསྙེལ་བར། བྱང་ཆུབ་བར་དུ་ཐུགས་རྗེས་མཛད་མཛོད། བླ་མ་སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། མཆོད་དོ་སྐྱབས་སུ་མཆིའོ། བླ་མ་སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ། བླ་མ་སྟོན་པ་བཅོམ་ལྡན་འདས། དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས། དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག། མཆོད་དོ་སྐྱབས་སུ་མཆིའོ། ཏདྱ་ཐཱ། མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ཏདྱ་ཐཱ། མ་ཎི་མ་ཎི་མ་མ་ཎི་སྭཱ་ཧཱ། ཏདྱ་ཐཱ། ཨོཾ་མ་ཎི་མ་ཎི་མ་ཧཱ་མ་ཎི་སྭཱ་ཧཱ། ཨོཾ་མ་ཎི་མ་ཎི་མ་ཧཱ་མ་ཎི་སྭཱ་ཧཱ། མ་ཎི་མ་ཎི་མ་ཧཱ་མ་ཎི་སྭཱ་ཧཱ། མ་ཎི་མ་ཎི་མ་ཧཱ་མ་ཎི་སྭཱ་ཧཱ། མ་ཎི་མ་ཎི། ནི་མ་ནི་མ་ནི་མ་མ་ནི་ཛོ། མ་ནི་མ་ནི་མ་ནི་མ་མ་ནི་ཛོ། ཨོཾ་མ་ཎི་མ་ཎི་མ་ཧཱ་མ་ན་ཡེ་སྭཱ་ཧཱ། མཐིང་པའི་སྐུ་ལས་ཡེ་ཤེས་ཀྱི་འོད་ཟེར་སྣ་ཚོགས་པའི་སྣང་བ་ཆེན་པོས་བདག་དང་སེམས་ཅན་ཐམས་ཅད་ཀྱི་སྒྲིབ་པ་ཐམས་ཅད་བསལ་ཞིང་ཐེག་པ་ཆེན་པོའི་ལམ་གྱི་ཡོན་ཏན་ཚུལ་བཞིན་དུ་མཁྱེན། རྟོགས་པའི་ས་ནོན་པར་གྱུར། བདེ་གཤེགས་སྲས་བཅས་ཀུན་གྱི་ཐུགས་བསྐྱེད་དང་། མཛད་པ་སྨོན་ལམ་མཁྱེན་བརྩེ་ནུས་པའི་ཚུལ། བླ་མེད་ཡེ་ཤེས་སྒྱུ་འཕྲུལ་ཅི་འདྲ་བ། དེ་འདྲ་ཁོ་ནར་རྫོགས་འགྱུར་བར་ཤོག། སྭ་སྟི་སྲིད་གསུམ་སྟོབས་རྣམས་དཔང་དུ་ཡུན་བརྟན་རབ་མཉམ་ཡང་། གདུལ་དཀའི་འགྲོ་ལ་ཉེར་བརྩེ་ཉིད། ཕྱོགས་བཅུའི་རྒྱལ་ཀུན་མགྲིན་གཅིག་བསྔགས་པའི་ཡུལ། བཅོམ་ལྡན་ཤཱཀྱ་སེང་གེར་གུས་ཕྱག་འཚལ། བདེ་གཤེགས་དཀྱིལ་འཁོར་སྤྱོད་པས་མ་ཕམ་པར། འཇིག་རྟེན་སྲིད་པ་ལྔ་ཡི་འཛམ་གླིང་འགྲོ། ཡང་དག་ལམ་ལ་འདྲེན་ཕྱིར་དགའ། པོ་མཛད་དམ་པ་ཐུགས་དཀར་ལ་ཕྱག་འཚལ། ས་ག་ཟླ་བའི་ཡར་ཚེས་12ཚེ། སྒྱུ་འཕྲུལ་ལྷ་མོ་གསོ་སྦྱོང་ལ་ནི་འདུད། གླང་ཆེན་ཐལ་དཀར་མཆེ་བ་དྲུག་ལྡན། བསྣམས་པའི་ལྷུམས་སུ་ཞུགས་ལ་ཕྱག་འཚལ་ལོ། དབོ་ཟླའི་ཚེས་10ཀླུ་ཡི་ནད་དམ་ཚེ། ངོ་མཚར་ལྟས་བཟང་ལྷ་ཀླུ་སྲི་ཞུ་མཛད། དོན་ཀུན་འགྲུབ་མཛད་སོགས་ལ་ཕྱག་འཚལ་ལོ། གཡས་ཀྱི་རྒྱལ་དང་གླང་ཆེན་གདུལ་ལ་སོགས། 64ལས་སྐལ་སྒྱུ་རྩལ་གཞོན་ནུ་དེ་ནི་སྟོབས་ཆེན་དྲེགས་ལྡན་ཚོགས། མཁྱེན་པ་འཕྲོག་པར་མཛད་ལ་ཕྱག་འཚལ་ལོ། རང་ལོ་29འི་བར་དུ་རྒྱལ་པོའི་སྲས། བསྐྱངས་ཚེ་འཇིག་རྟེན་དོན་དང་ལོག་རྟོག་རྣམས། སེལ་ཕྱིར་ས་འཚོ་གྲགས་འཛིན་གྱི་མཛད། བཙུན་མོ་ཁབ་ཏུ་བཞེས་ལ་ཕྱག་འཚལ་ལོ། རྒྱལ་གསུང་སིལ་སྙན་སྒྲ་དྲངས་ཉེར་བཀུར་ཞིང་། ག་ན་ཕྱི་དང་དགེ་སློང་སྲིད། ཆོས་སྡེ་རྣམས་དང་དྲུང་དུ་རབ་བྱུང་བ། རྒྱལ་གཅེས་ངུར་སྨྲིག་བུ་ལ་ཕྱག་འཚལ་ལོ། ནཻ་རཉྫ་ནར་མཁའ་ཁྱབ་འཛིན་མཛད། བློ་གྲོས་དགའ་བ་འབྱེད་མཛད་ཟས་གཙང་སོགས། དབུགས་དབྱུང་ལས་སྐྱེས་འོ་མས་བསྙེན་བཀུར་དུས། གསེར་མདོག་ལང་ཚོ་དར་ལ་ཕྱག་འཚལ། སྐྱེ་འགྲོ་རྗེ་ལ་བྱང་ཆུབ་མཆོག་བརྙེས་ཕྱིར། རྡོ་རྗེ་གདན་ལ་རྩ་གསུམ་བཀྲ་ཤིས་ལས། ཉེར་བླངས་སོར་བའི་གདན་ལ་ཕྱག་འཚལ་ལོ། བདུད་སྡེ་མཚོན་ཆར་འཛེམ་མེད་བསླུ་བྲིད་ཀྱིས། མ་ཚུགས་གྲངས་མེད་མཆོད་སྦྱིན་དཔང་པོ་རུ། ས་ལེ་ཐལ་མོར་སྦྱར་ཚེ་འདོད་ལྷ་ཡིས། དང་བའི་ཆེད་དུ་བསྔགས་ལ་ཕྱག་འཚལ། 32དགུང་ལོ་28དུས། ས་ག་ཟླ་བའི་12དོན་གྲུབ་ཀྱི། ཐ་མར་བླ་མེད་བྱང་ཆུབ་བདུད་རྩི། ཐུགས་ཀྱི་དཔལ་བེར་བསྡམས་ལ་ཕྱག་འཚལ་ལོ། བདུན་ཕྲག་བདུན་མཐར་བཀྲ་ཤིས་ཚིགས་བཅད་གསུངས། ཚངས་དབང་གིས་བསྐུལ་ཝཱ་ར་ཎ་སི་རུ། ཆུ་སྟོད་ཟླ་བའི་ཚེས་4ར་བདེན་པ་བཞིའི་ཆོས་ཀྱི་འཁོར་ལོ་བསྐོར། 80 ལོ་ལ་སླེབས་པའི་དཔྱིད་ཟླ་ཡི། 12ཚེས་ཀྱི་ནངས་པར་དེ་བཞིན་གཤེགས། འཇིག་རྟེན་ཁམས་སུ་མི་སྣང་དག་གྱུར་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། ཐུན་མོང་གདུལ་བྱར་བསྟན་ཀྱང་ངེས་པའི་དོན། སྐྱེ་འཆི་སྤངས་པའི་སྐུ་ལ་ཕྱག་འཚལ་ཞིང་། ནམ་མཁའ་མཛོད་ཀྱི་སྒོ་འཕར་ཡོངས་ཕྱེ་བའི། གཉེན་པོ་སྟོབས་བཞིའི་སྒོ་ནས་བཤགས་པར་བགྱི། རང་གཞན་ཀུན་གྱིས་བསྒྲུབས་པའི་དགེ་བ་ལ། དང་བའི་སེམས་ཀྱིས་རྟག་ཏུ་ཡི་རང་ངོ་། རྒྱལ་སྲས་སློབ་མར་བཅས་པ་འཁོར་བའི་མཐར། ཐོགས་མེད་ཆོས་ཀྱི་འཁོར་ལོ་བསྐོར་བ། འགྲོ་ཀུན་ཐར་པའི་ལམ་དུ་མ་བཤགས་པར། གཟུགས་སྐུ་མྱ་ངན་མི་འདའ་བརྟན་པར་ཤོག། ཉེར་བསགས་བསོད་ནམས་ཕུང་པོ་སྐྱེ་དགུ། རྣམ་མཁྱེན་ཡེ་ཤེས་ཐོབ་པའི་རྒྱུ་རུ་བསྔོ། དགེ་བའི་འབྲས་བུ་འཇིག་རྟེན་ཁམས་རྣམས་སུ། བཀྲ་ཤིས་བདེ་ལེགས་ཆེན་ཁྱབ་པར་ཤོག། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། གང་གིས་དང་པོ་བྱང་ཆུབ་ཐུགས་བསྐྱེད་ནས། བསོད་ནམས་ཡེ་ཤེས་ཚོགས་གཉིས་རྫོགས་མཛད་ཅིང་། དུས་འདིར་མཛད་པ་རྒྱ་ཆེན་འགྲོ་བ་ཡི། མགོན་གྱུར་ཁྱེད་ལ་བདག་གིས་བསྟོད་པར་བགྱི། ལྷ་རྣམས་འདུལ་མཛད་འདུལ་བའི་དུས་མཁྱེན་ནས། ལྷ་ལས་བབས་ནས་གླང་ཆེན་ལྟར། རི་ལ་གཟིགས་ནས་ལྷ་མོ་སྒྱུ་འཕྲུལ་མའི། ལྷུམས་སུ་ཞུགས་པ་མཛད་ལ་ཕྱག་འཚལ་ལོ། ཟླ་བ་10རྫོགས་ཤཱཀྱའི་སྲས་པོ་ནི། བཀྲ་ཤིས་ལྷུན་པོའི་རྩལ་དུ་བལྟམས་པའི་ཚེ། ཚངས་དང་བརྒྱ་བྱིན་གྱིས་བསྟོད་མཚན་བྱང་ཆུབ་རིགས་སུ་མངོན་མཛད་ཕྱག་འཚལ་ལོ། གཞོན་ནུ་སྟོབས་ལྡན་མི་ཡི་སེང་གེ་སྟེ། ཨང་ག་མ་ག་དྷ་ནི་སྒྱུ་རྩལ་ལྡན། སྐྱེ་བོ་དྲེགས་པ་ཅན་རྣམས་ཚར་བཅད་ནས། འགྲན་ཟླ་མེད་པར་མཛད་ལ་ཕྱག་འཚལ་ལོ། རྒྱལ་སྲིད་སྐྱོང་བར་མཛད་ལ་ཕྱག་འཚལ་ལོ། ཕན་བདེ་རྣམས་དང་དྲུང་དུ་ཉིད་ལས་ངེས། རབ་ཏུ་བྱུང་བ་མཛད་ལ་ཕྱག་འཚལ་ལོ། འཕགས་པའི་སྐུ་མཆོག་གྲུབ་པར་དགོངས་ནས་ནི། ནཻ་རཉྫ་ནའི་འགྲམ་དུ་ལོ་དྲུག་ཏུ། དཀའ་བ་སྤྱད་མཛད་བརྩོན་འགྲུས་མཐར་ཕྱིན་པའི། བསམ་གཏན་མཆོག་བརྙེས་མཛད་ལ། ཐོག་མ་མེད་ནས་འབད་པ་དོན་ཡོད་ཕྱིར། མ་ག་དྷ་ཡི་བྱང་ཆུབ་ཤིང་དྲུང་དུ། སྐྱིལ་ཀྲུང་མི་གཡོ་མངོན་པར་སངས་རྒྱས་ནས། བྱང་ཆུབ་རྫོགས་པར་མཛད་ལ་ཕྱག་འཚལ་ལོ། ཐུགས་རྗེས་འགྲོ་ལ་མྱུར་དུ་གཟིགས་ནས། ཝཱ་ར་ཎ་སི་ལ་སོགས་གནས་མཆོག་ཏུ། ཆོས་ཀྱི་འཁོར་ལོ་བསྐོར་ནས་གདུལ་བྱ་རྣམས། ཐེག་པ་གསུམ་ལ་འགོད་མཛད་ཕྱག་འཚལ་ལོ། གཞན་གྱི་རྒོལ་བ་ངན་པ་ཚར་གཅོད་ཕྱིར། འཁོར་མོ་འཇིག་གི་ཡུལ་དུ་བདུད་རྣམས་འདུལ། ཐུབ་པ་གཡུལ་ལས་རྒྱལ་ལ་ཕྱག་འཚལ་ལོ། སྲིད་པ་གསུམ་ན་པདྨའི་ཡོན་ཏན་གྱིས། མཉན་དུ་ཡོད་པར་ཆོ་འཕྲུལ་ཆེན་པོ་འདི། ལྷ་མིན་འགྲོ་བ་ཀུན་གྱིས་རབ་མཆོད། བསྟན་པ་རྒྱས་པར་མཛད་ལ་ཕྱག་འཚལ་ལོ། ལེ་ལོ་ཅན་རྣམས་ཆོས་ལ་བསྐུལ་བྱའི་ཕྱིར། རྩྭ་མཆོག་གྲོང་གི་ས་གཞི་གཙང་མ། འཆི་མེད་རྡོ་རྗེ་ལྟ་བུའི་སྐུ་གཤེགས་ནས། མྱ་ངན་འདའ་བར་མཛད་ལ་ཕྱག་འཚལ་ལོ། ཡང་དག་ཉིད་དུ་འཇིགས་པ་མེད་ཕྱིར་དང་། མ་འོངས་སེམས་ཅན་བསོད་ནམས་ཐོབ་ཕྱིར། དེ་ཉིད་དུ་ནི་རིང་བསྲེལ་མང་སྤྲུལ་ནས། སྐུ་གདུང་ཕྱག་རྗེས་མཛད་ལ་ཕྱག་འཚལ་ལོ། གང་ཚེ་གང་ཉིད་གཙོ་བོ་ཡི་དམ་མཛད། ས་ཆེན་འདི་ལ་གོམ་པ་བདུན་བོར་ནས། ཡུམ་གྱི་ལྷུམས་སུ་ཞུགས། ལུམ་བི་ནི་ཡི་ཚལ་དུ་ཐུབ་པ་དང་། བཅོམ་ལྡན་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། གཞལ་ཡས་ཁང་དུ་མ་མ་བརྒྱད་བཞེས་བྱོན། ཤཱཀྱའི་གྲོང་དུ་གཞོན་ནུའི་རོལ། སེར་སྐྱའི་གནས་སུ་ས་འཚོ་ཁབ་ཏུ་བཞེས། སྲིད་གསུམ་མཚུངས་མེད་སྐུ་ལ་ཕྱག་འཚལ་ལོ། གྲོང་ཁྱེར་སྒོ་བཞི་སྐྱོང་བའི་ཚུལ་བསྟན་ནས། མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་བསིལ། སྒྲིབ་གཉིས་སྐྱོན་དང་བྲལ་ལ་ཕྱག་འཚལ་ལོ། རྒྱལ་བའི་ཁབ་ཏུ་གླང་ཆེན་ཉམས་པ་བཏུལ། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ། མ་ག་དྷ་རུ་ཐུབ་པར་མངོན་སངས་རྒྱས། མཁྱེན་པའི་ཡེ་ཤེས་འབར་ལ་ཕྱག་འཚལ་ལོ། དྲུང་དུ་དགོངས་པ་མྱ་ངན་འདས། ཐུགས་ནི་ནམ་མཁའ་འདྲ་ལ་ཕྱག་འཚལ་ལོ། འདི་ལྟར་བསྟན་པའི་བདག་པོ་བཅོམ་ལྡན་འདས། མཛད་པའི་ཚུལ་ལ་མདོ་ཙམ་བསྟོད་པ་ཡིན། རྒྱལ་བས་འགྲོ་བ་ཀུན་གྱི་སྤྱོད་པ། བདེ་གཤེགས་ཉིད་ཀྱི་མཛད་དང་མཚུངས་པར་ཤོག། ལག་མཐིལ་དག་མཉམ་རིན་ཆེན་རྒྱན་གྱིས་སྤྲས། ལྗོན་ཤིང་ཆུ་འཛིན་འགེངས་པའི་ས་གཞིའི་དབུས། རིན་ཆེན་ལས་གྲུབ་གྲུ་བཞིའི་སྒོ་བཞི་པ། པདྨ་ཉི་ཟླ་རྒྱས་པའི་གདན་སྟེང་། གདུལ་བྱ་རྣམས་རྣམ་གྲོལ་ལམ་ལ་འགོད་མཛད་འགྲོ་བའི་མགོན། ཐུབ་པ་མཆོག་དང་གནས་བརྟན་ཆེན་པོ་རྣམས། འཁོར་དང་བཅས་པ་གནས་འདིར་གཤེགས་སུ་གསོལ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཐམས་ཅད་དང་། ཤེས་རབ་མེ་འབར་ཉོན་མོངས་ཚོགས་འཇོམས་ཤིང་། རྣམ་གྲོལ་བསོད་ནམས་ཞིང་དུ་བཀའ་སྡོད། ཕྱོགས་བཅུའི་ཉན་ཐོས་དགེ་འདུན་བཞུགས་སུ་འཚལ། ཡོན་སྦྱོར་མཆོད་པའི་གནས་སུ་སྤྱན་འདྲེན་ན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ། འགྲོ་བའི་མགོན་པོ་ཤཱཀྱ་སེང་གེ་ཡིས། སངས་རྒྱས་བསྟན་པ་གང་གིས་བསྐྱང་དུ། དགྲ་བཅོམ་གནས་བརྟན་ཆེན་པོ་བཞུགས་སུ་གསོལ། ཐམས་ཅད་སྤེལ་བའི་སླད་དུ་སྤྱན་འདྲེན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ། ཐུབ་པས་བཀའ་བསྒོས་བསྟན་པའི་རྒྱལ་མཚན་འཛིན། ཡན་ལག་འབྱུང་དང་མ་ཕམ་རྣམས་དང་ནི། འདུལ་བསྟན་རྡོ་རྗེ་ནོར་བུ་བཟང་པོ་དང་། གསེར་འོད་བྷ་ར་ཏཱ་ཛ། འཕགས་པ་བ་ཀུ་ལ་དང་སྒྲ་གཅན་འཛིན། ལམ་འདྲེན་བྷ་ར་ཏཱ་ཛ་བསོད་ཉམས་ལེན། ལམ་བསྟན་ཀླུ་བསྟན་སྤེལ་བྱེད་མི་ཕྱེད། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ། སྤངས་དང་ཡེ་ཤེས་ཕུན་ཚོགས་སངས་རྒྱས་ཀྱང་། གདུལ་བྱའི་དབང་གིས་ཉན་ཐོས་ཚུལ་འཛིན་ཅིང་། ཁྱད་པར་ཅན་གྱི་ཕྲིན་ལས་ཆོས། གནས་བརྟན་16་འདིར་བྱོན་གདན་ལ་བཞུགས། བདེ་གཤེགས་བཀའ་ལུང་སྩོལ་མཛད་བསྟན་པ་སྲུངས། རང་དོན་དུ་ནི་འཁོར་བའི་ནགས་ཚལ་དུ། གཞན་དོན་ལྷུན། བདེན་པའི་ཚིག་བསྟན་པ། དཀོན་མཆོག་གསུམ་གྱི་ཞབས་འདྲེན་བྱེས་སུ་འཚལ། བསོད་ནམས་རིན་ཆེན་གླིང་དུ་སྤྱན་འདྲེན། འགྲོ་བའི་དོན་ཕྱིར་ཁྱོད་ཀྱིས་གཤེགས་སུ་གསོལ། མཚུངས་མེད་ལྟ་བས་མི་ངོམས་ཤིང་། གསེར་གྱི་མདོག་ཅན་མཛེས་པའི་སྐུ། ཞལ་གཅིག་ཕྱག་གཉིས་སྐྱིལ་ཀྲུང་བཞུགས་སོ། སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས་རློབས། གངས་རི་ཆེན་པོ་ཏི་སེ་ན། འཕགས་པ་གནས་བརྟན་ཡན་ལག་འབྱུང་། དགྲ་བཅོམ་1003་གྱིས་བསྐོར། བལ་པོར་རྔ་ཡབ་འཛིན་འཆང་རྣམས། སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས་རློབས། དྲང་སྲོང་རི་ཡི་ཞལ་སྔོན་ན། འཕགས་པ་གནས་བརྟན་མ་ཕམ། དགྲ་བཅོམ་བརྒྱ་ཕྲག་གཅིག་གིས་བསྐོར། ཕྱག་གཉིས་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་བསྟན་པ་རྒྱས་པར་བྱིན་གྱིས་རློབས། ལོ་མ་ལྡུམ་པའི་རི་བོ་ན། འཕགས་པ་གནས་བརྟན་རྣམས་དང་ནི། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། གནས་མཆོག་དམ་པ་ཟངས་གླིང་ན། འཕགས་པ་གནས་བརྟན་མཐུ་ལྡན་ནས། དགྲ་བཅོམ་སྟོང་དང་ཕྱེད་ཀྱིས་བསྐོར། གསེར་གྱི་རཏྣ་འཁོར་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། སིངྒ་ལ་ཡི་གླིང་གནས་བརྟན་རྡོ་རྗེ་མོ་ཡི་བུ། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། སྡིགས་མཛུབ་རྔ་ཡབ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། ཏེ་གླིང་ན་འཕགས་པ་གནས་བརྟན་བཟང་པོ་ནས། དགྲ་བཅོམ་སྟོང་དང་གཉིས་ཀྱིས་བསྐོར། ཆོས་འཆད་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། གནས་མཆོག་དམ་པ་ཁ་ཆེ་ན། འཕགས་པ་གནས་བརྟན་སེར་པོའི་བུ། དགྲ་བཅོམ་ཆེན་པོ་ལྔ། རིན་ཆེན་ཞགས་པ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ནུབ་ཀྱི་བ་ལང་སྤྱོད་ན་གནས། བྷ་ར་ཏཱ་ཛ་སེ་ཆེན་མཆོག། དགྲ་བཅོམ་ཆེན་པོ་བདུན་གྱིས་བསྐོར། ཕྱག་གཉིས་མཉམ་བཞག་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན། དགྲ་བཅོམ་ཆེན་པོ་དགུ་གིས་བསྐོར། ཕྱག་གཉིས་ནེའུ་ལེ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས། ཀྲི་ཡང་ཀུ་ཡི་གླིང་ན་གནས། འཕགས་པ་གནས་བརྟན་སྒྲ་གཅན་འཛིན། དགྲ་བཅོམ་སྟོང་དང་ཕྱེད་ཀྱིས་བསྐོར། རིན་ཆེན་པྲོ་ཤུ་འཛིན། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། བྱ་རྒོད་ཕུང་པོའི་རི་བོ་ལ། འཕགས་པ་གནས་བརྟན་ལམ་ཕྲན་ལྡན། དགྲ་བཅོམ་སྟོང་དང་དྲུག་གིས་བསྐོར། ཕྱག་གཉིས་མཉམ་བཞག་མཛད། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། ཤར་གྱི་ལུས་འཕགས་གླིང་ན་གནས། བྷ་ར་ཏཱ་ཛ་བསོད་སྙོམས་ལེན། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། གླེགས་བམ་ལྷུང་བཟེད་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ། དགྲ་བཅོམ་སྟོང་དང་དགུ་གིས་བསྐོར། གླེགས་བམ་ཆོས་འཆད་མཛད་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རིའི་རྒྱལ་པོ་རྔ་ཡབ་ལ། འཕགས་པ་གནས་བརྟན་ཀླུ་ཡི་སྡེ། དགྲ་བཅོམ་སྟོང་དང་གཉིས་ཀྱིས་བསྐོར། བུམ་པ་འཁར་གསིལ་འཛིན་ཕྱག། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། རིའི་རྒྱལ་པོ་བེ་ཧུ་ལ། འཕགས་པ་གནས་བརྟན་བེ་ཅོན་ནས། དགྲ་བཅོམ་སྟོང་དང་བཞི་གིས་བསྐོར། ཕྱག་གཉིས་གླེགས་བམ་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། རིའི་རྒྱལ་པོ་གངས་ཅན་ལ། འཕགས་པ་གནས་བརྟན་མི་འཇིགས་པ། དགྲ་བཅོམ་སྟོང་ཕྲག་གཅིག་གིས་བསྐོར། ཕྱག་གཅིག་མཆོད་རྟེན་འཛིན་ཕྱག་འཚལ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན་གྱིས་རློབས། འཕགས་པའི་དགེ་བསྙེན་དྷརྨ་དང་། རལ་པའི་ཐོད་བཅིངས་གླེགས་བམ་ཁུར། སྣང་བ་མཐའ་ཡས་མདུན་ན་བཞུགས། རྔ་ཡབ་བུམ་པ་འཛིན་ཕྱག། བཙུན་པའི་གོ་བགོས་མཐུ་སྟོབས་ཅན། སངས་རྒྱས་བསྟན་པ་ལེགས་སྐྱོང་བ། ཤར་ལྷོ་ནུབ་བྱང་ཕྱོགས་བཞི་ཡི། རྒྱལ་ཆེན་བཞི་ལ་ཕྱག་འཚལ་ལོ། བླ་མའི་སྐུ་ཚེ་བརྟན་པ་དང་། བསྟན་པ་རྒྱས་པར་བྱིན། འཕགས་པའི་གང་ཟག་ཁྱེད་རྣམས་ལ། ཕྱག་འཚལ་མཆོད་ཅིང་སྡིག་པ་བཤགས། ཡི་རང་བསྐུལ་ཞིང་གསོལ་བ་འདེབས། དགེ་བ་བྱང་ཆུབ་ཆེན་པོར་བསྔོ། དབང་ཕྱུག་མངའ་བ་ཁྱེད་རྣམས་ཀྱིས། རྒྱལ་བའི་བསྟན་པ་དར་བ་དང་། སྦྱིན་བདག་བར་ཆད་ཅན་སྡིག་པ་སྦྱོང་དུ་གསོལ། སངས་རྒྱས་གྲུབ་པ་འཕགས་པའི་ཚོགས། བསྟན་པ་སྐྱོང་བའི་ལས་མཛད་པ། གནས་བརྟན་ཆེན་པོ་འཁོར་བཅས་ཀྱིས། བསྟན་པ་ཡུན་རིང་གནས་གྱུར། སྲིད་ལས་རྣམ་གྲོལ་ཉོན་མོངས་མེད། ཟད་དང་འབྱེལ་བ་མི་ཤེས་པ། 16400་ཡི། བསྟན་པ་ཡུན་རིང་གནས་གྱུར། བྱང་སེམས་ཉན་ཐོས་ཆེན་པོའི་ཚོགས། རྟེན་འབྱུང་འགྲོ་དོན་རྒྱུན་མི་ཆད། དགེ་ལེགས་ཡོན་ཏན་རྣམ་འཕེལ་བ། གནས་བརྟན་ཆེན་པོའི་བཀྲ་ཤིས་ཤོག། ཟབ་ཅིང་རྒྱ་ཆེན་གཟིགས་པ་པོ། ཡུལ་འཁོར་སྲུང་དང་འཕགས་སྐྱེ། བླ་མེད་བླ་མའི་ཐུགས་རྗེ་དང་། རྒྱལ་དང་རྒྱལ་སྲས་རང་རྒྱལ་ལ། དགྲ་བཅོམ་བདེན་པའི་བྱིན་རླབས། བསྔོ་བ་སྨོན་ལམ་འགྲུབ་པར་ཤོག། བདེ་བར་གཤེགས་པ་ཁྱེད་སྐུ་ཅི་འདྲ་དང་། སྐུ་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ན་བདག་འགྱུར་བར་ཤོག། ཁྱེད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི། ཞི་བ་དང་ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ་ལོ། མདུན་གྱི་ནམ་མཁར་རྗེ་བཙུན་མངོན་སུམ་དུ་བཞུགས་པར་གྱུར། ན་མོ་དཀོན་མཆོག་ཀུན་དངོས་རྗེ་བཙུན་མ། བདག་སོགས་འགྲོ་ཀུན་སྐྱབས། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོའི་ལམ་ལ་འཇུག་པར་བགྱི། དཀོན་མཆོག་ཀུན་དངོས་རྗེ་བཙུན་མར། བདག་སོགས་འགྲོ་ཀུན་སྐྱབས་སུ་མཆི། བྱང་ཆུབ་སྨོན་པའི་སེམས་བསྐྱེད་ནས། ཟབ་མོའི་ལམ་ལ་འཇུག་པར་བགྱི། རྗེ་བཙུན་འཕགས་མ་སྒྲོལ་མ་དང་། ཕྱོགས་བཅུ་དུས་གསུམ་བཞུགས་པ་ཡི། རྒྱལ་བ་སྲས་བཅས་ཐམས་ཅད་ལ། ཀུན་ནས་དང་བས་ཕྱག། མེ་ཏོག་བདུག་སྤོས་མར་མེ་དྲི་ཞལ་ཟས་རོལ་མོ་ལ་སོགས་པ། དངོས་འབྱོར་ཡིད་ཀྱིས་སྤྲུལ་ནས་འབུལ། འཕགས་མའི་ཚོགས་རྣམས་ཞེས་གསུངས་སོ། ཐོག་མ་མེད་ནས་ད་ལྟའི་བར། མི་དགེ་བཅུ་དང་ཐམས་སེམས་ནི་ཉོན་མོངས་དབང་གྱུར་པའི། སྡིག་པ་ཐམས་ཅད་བཤགས་པར་བགྱི། ཉན་ཐོས་རང་རྒྱལ་བྱང་ཆུབ་སེམས། སོ་སོ་སྐྱེ་བོ་ལ་སོགས་པའི། དུས་གསུམ་རྒྱལ་བ་ཇི་བསོད་ནམས་ལ་ནི་བདག་ཡི་རང་། སེམས་ཅན་རྣམས་ཀྱི་བསམ་པ་དང་། བློ་ཡི་ཆོས་ཀྱི་འཁོར་ལོ་བསྐོར་དུ་གསོལ། འཁོར་བ་ཇི་སྲིད་མ་སྟོངས་བར། མྱ་ངན་མི་འདའ་ཐུགས་རྗེས། སྡུག་བསྔལ་རྒྱ་མཚོར་བྱིང་བ་ཡི། སེམས་ཅན་རྣམས་ལ་གཟིགས་སུ་གསོལ། བདག་གིས་བསོད་ནམས་ཅི་བསགས་པ། ཐམས་ཅད་བྱང་ཆུབ་རྒྱུར་གྱུར་ནས། རིང་པོར་མི་ཐོགས་འགྲོ་བ་འདྲེན་པའི་དཔལ་དུ་བདག་གྱུར་ཅིག། ཨོཾ་བཛྲ་ཨ་མི་རྟ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ། ཨ་མ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། གནས་ཡུལ་པདྨོ་བཀོད་པའི་ཞིང་། དབྱིབས་དང་རྒྱན་གྱིས་མཚན་མའི་ལྷ་རྫས་རྟེན་རྫས་ལས་གྲུབ་པའི། མཆོད་རྫས་བསམ་མི་ཁྱབ་པར་གྱུར། ཨོཾ་བཛྲ་ཨ་ར་ག་པཱ་ད་པུཥྤེ་དྷཱུ་པེ་ཨཱ་ལོ་ཀེ་ཀནྡྷེ་ནཻ་ཝི་དྱ་ཤ་ཨོཾ་བཛྲ་ས་པ་ར་ཎ་གང་། ཕྱོགས་བཅུའི་བདེ་གཤེགས་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་བཛྲ་ས་མ་ས་མ་ལུས་སེམས་ཅན་ཀུན་གྱི་མགོན་གྱུར་ཅིང་། བདུད་སྡེ་དཔུང་བཅས་མི་བཟད་འཇོམས་མཛད་ལ། དངོས་རྣམས་མ་ལུས་ཇི་བཞིན་མཁྱེན་གྱུར་པའི། བཅོམ་ལྡན་འཁོར་བཅས་གནས་འདིར་གཤེགས་སུ་གསོལ། པདྨ་ཀ་མ་ལ་ཡི་དང་། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་ཐོབ་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། གཞན་གྱི་དོན་ངན་ལུས་རབ་ཐོས་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དང་། དེ་ལྟར་མཆོད་བྱའི་ཡུལ་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་དག་གིས་གང་བར་མོས། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་འདི་དག་ལ་ནི་མཆོད་པ། ན་བཟའ་དམ་པ་རྣམས་དང་དྲི་མཆོག་དང་། ཕྱེ་མ་བར་མ་རི་རབ་མཉམ་པ་དང་། བཀོད་པས་ཁྱད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་འདི་དག་ལ་ནི་མཆོད་པ། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། འདི་དག་རྒྱལ་བ་ཐམས་ཅད་ལ་ཡང་མོས། བཟང་པོ་སྤྱོད་ལ་དད་པའི་སྟོབས་དང་། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས། ཐོས་པ་བདག་གིས་བགྱིས་པ་ཅི་མཆིས་པ། དེ་དག་ཐམས་ཅད་བདག་གིས་སོ་སོར་བཤགས། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། ལྷ་རྒྱལ་རྣམས་དང་སློབ་དང་མི་སློབ་དང་། འགྲོ་བ་ཀུན་གྱི་བསོད་ནམས། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་ན་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་དང་། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་དངོས། མགོན་པོ་དེ་རྣམས་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པ་བསྐོར་བར་བསྐུལ། བསྐལ་པ་གཞན་གྱི་སྡུག་བསྔལ་ཞུགས་པ་ཡང་། བདག་གིས་ཐལ་མོ་རབ་སྦྱར་ཕྱག་འཚལ་བ་དང་། མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། ཨོཾ་ཨཱཿཧཱུྃ། བདག་དང་མཐའ་ཡས་སེམས་ཅན་གྱི། ལུས་དང་ལོངས་སྤྱོད་དགེ་ཚོགས་ཀུན། གླིང་བཞི་རི་རབ་ཉི་ཟླར་བཅས། ལྷ་མིའི་ལོངས་སྤྱོད། དཀོན་མཆོག་རིན་ཆེན་རྩ་བ་གསུམ། ཆོས་སོགས་ནོར་ལྷ་རྒྱ་མཚོ་ལ། གུས་པས་རྟག་ཏུ་འབུལ་བར་བགྱི། བསོད་ནམས་ཚོགས་ཆེན་རབ་རྫོགས། དགྱེས་པར་བཞུགས། ཨོཾ་གུ་རུ་དེ་ཝ་ཏྲ་ཀི་ནི་སརྦ་རཏྣ་མཎྜལ་ཏཉྩ་མེ་གྷ་ཨཱཿཧཱུྃ། ན་མོ་སངས་རྒྱས་ཆོས་དང་དགེ་འདུན་དང་། བླ་མ་ཡི་དམ་མཁའ་འགྲོ་དང་། ཆོས་སྲུང་ནོར་ལྷ་སྡེ་བརྒྱད། ཡེ་ཤེས་གཅིག་གི་ངོ་བོ་ལས། རང་བཞིན་མ་འགགས་ཅིར་ཡང་སྟོན། ཐུགས་རྗེ་ཕྲིན་ལས་མེས་པོ་ཆེ། འགྲོ་ཀུན་སྐྱབས་དང་མགོན་གྱུར་པ། མཁྱེན་བརྩེའི་བདག་ཉིད་ཁྱེད་རྣམས་ལ། ཕྱག་འཚལ་སྙིང་ནས་སྐྱབས་སུ་མཆི། ནད་པ་ཞི་བ་དང་། ཚེ་དང་བསོད་ནམས་འཕེལ་བ་དང་། བསམ་པའི་དོན་རྣམས་མ་ལུས་ཀུན། ཆོས་བཞིན་འགྲུབ་པར་བྱིན་གྱིས་རློབས། རང་ཉིད་སྐད་ཅིག་དྲན་རྫོགས་སུ། རྗེ་བཙུན་འཕགས་མའི་སྐུར་གསལ་བའི། ཐུགས་ཀར་ཟླ་སྟེང་འདབ་ལྗང་གུ། དེ་ལས་འོད་ཟེར་དཔག་ཡས། འཕགས་མ་རྣམ་དྲུག་མཉེས་བྱེད་དང་། དཀོན་མཆོག་རྒྱ་མཚོའི་སྤྲིན་འཕྲོ་བ། མདུན་གྱི་ནམ་སྤྱན་དྲངས་གྱུར་དང་། སྐྱེ་མེད་འོད་གསལ་ཆོས་ཀྱི་དབྱིངས། འགག་མེད་འཕགས་མའི་ཡེ་ཤེས་སྐུ། གང་དུ་སྒྱུ་འཕྲུལ་དྲ་བ། ཚུར་གཤེགས་ཨཱརྱ་ཏཱ་རེ་དང་། བདག་དང་འགྲོ་ལ་ཐུགས་བརྩེ་ཕྱིར། ཉིད་ཀྱི་རྫུ་འཕྲུལ་མཐུ་ཡིས་ནི། ཇི་སྲིད་མཆོད་པ་བདག་བགྱིད་པ། དེ་སྲིད་བཅོམ་ལྡན་བཞུགས་སུ་གསོལ། པདྨ་ཀ་མ་ལ་ཡི་དང་། ཨོཾ། དངོས་འབྱོར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོའི་མཆོད་སྤྲིན་གྱིས། མཆོད་ཡོན་རྒྱས་པར་གང་བྱས་ཏེ། འཕགས་མ་སྒྲོལ་མ་འཁོར་བཅས་མཆོད། ཨོཾ་ཨཱརྱ་ཏཱ་རེ་སརྦ་རེ་བཛྲ་ཨ་ར་ག་པཱ་ད་པུཥྤེ་དུརྦེ་ཨཱ་ལོ་ཀེ་གནྡྷེ་ནཻ་ཝི་དྱ་ཤཱནྟ་བོ་དྷི་ས་ཏྭ། ཨོཾ་ཨཱཿཧཱུྃ། ཁམས་གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ། བྱིན་གྱིས་བརླབ་ཏུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་པུཛྱ་ཧཱུྃ། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་ཏུ་ཏཱ་རེ་ཉི་མ་དཔའ་མོ། ཏུཏྟཱ་ར་ཡིས་འཇིགས་པ་སེལ་མ། ཏུ་རེ་ཏུ་གི་འཇིགས་པའི་སྒྲོལ་མ། སྭཱ་ཧཱ་ཡི་གེ་ཁྱོད་ལ་འདུད་དོ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྤྱན་ནི་སྐྱེ་འཆི་གློག་དང་འདྲ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་སྤྱན་གྱིས། གསང་བ་རྒྱ་ནི་བརྩེ་བའི་ཞལ་མ། དགའ་མ་དུ་རུ་རྫོགས་པ་རྣམས་ཀྱིས་རབ་ཏུ་བརྗོད། རམ་པར་མ་ཕྱག་འཚལ་ཚེ་གོང་གཞོན་ནུ་གྱད་ཀྱི་པདྨ་ཕྱག་ལས་རྣམ་པར་རྒྱལ་མ། འཇིགས་པ་ཚེ་རིང་དགའ་བདེ་ཞི་བ་སེར་པོ་སེམས་ལྡན་སྤྱན་གཉིས་མ། ཕྱག་འཚལ་བདེ་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་པར་བྱོན་པ་ཐུབ་པའི་ཉེ་བའི་སྲས་ཀྱི་ཞིང་དུ་བསྟན་མ། འཇིག་རྟེན་སྟོང་པ་ཞབས་ཀྱིས་མནན་ནས་ལུས་པ་མེད་པར་སྒོམ་པར་ནུས་མ། ཕྱག་འཚལ་རྒྱལ་ཆེན་སྨན་བླ་ཚངས་པ་ཀླུ་ལྷ་ནི་ཚངས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་ནུ་ཞིང་ཚུལ་གྱིས་དོན་སྟོན་མ། ཕྱག་འཚལ་དྲི་ཡི་ཞལ་དང་བོད་ཀྱི་ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། ཡི་གེ་ཕྱག་འཚལ་རྡོ་རྗེ་འཇིགས་པ་ཆེན་པོས་བདུད་ཀྱི་དཔའ་བོ་རྣམ་པར་འཇོམས། ཆུ་བོ་བཞི་དང་བྲལ་བའི་དེ་དགྲ་བོ་དག་ཅིག་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་ཕྱག་གི་སོར་མོ་ཐོགས་ལས་རྣམ་པར་རྒྱལ་མ། མ་ལུས་ཆོས་ཀྱི་འཁོར་ལོས་བརྒྱན་པའི་རང་རྒྱལ་གྱི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི་ཨོ་རྒྱན་གྱི་ཕྲེང་བ་སྤེལ་མ། ཞེས་པ་རང་བཞིན་དུ་རང་ཡིན་དུ་དང་ཇི་ལྟར་མངོན་དུ་མཛད་མ། ཐམས་ཅད་འགུགས་པར་ནུས་པ་ཉིད་མ། འབྱུང་ངེས་ཡོད་ཀྱི་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་བའི་མགོན་པོ་ཨོ་རྒྱན་བསྙེན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས་རྟག་པར་ཤིན་ཏུ་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་དང་འབར་བའི་དྲི་འོད་ནི་གནས་མ། ཡི་གེ་མི་ཀུན་ནས་འཁོར་གྱི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ཕྱག་གི་མཐིལ་གྱིས་མནན་པའི་ཞབས་ཀྱིས་གཏུགས་མ། གྲོང་ཁྱེར་གྱི་བཀོད་པ་དམ་པ་རྣམས་ལས་རྒྱལ་མ། ཕྱག་འཚལ་བདེན་པ་སྐྱོང་བ་ཞི་མ། མྱ་ངན་འདའ་བའི་ཆོས་ཉིད་མ། སོགས་ནས་ནི་སྟོན་པའི་སྡིག་པ་འཇོམས་པ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བཀུར་བར་དགའ་བའི་དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་བཞི་པོ་གང་དུ་བཀོད་པའི་རིལ་བུའང་ལེགས་སྒྲོན་མ་ཉིད་མ། རི་རབ་མན་དཱ་ར་རུ་འབིགས་བྱེད་འཇིག་རྟེན་གསུམ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རངས་པའི་རི་དྭགས་ཞེས་བྱ་ནི་མ། བདག་ལ་ངེས་བྱུང་བའི་ཡི་གེ་སྡུག་བསྔལ་མ་ལུས་པ་འདི་སེལ་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་ཡང་འཇིག་རྟེན་མ། ཀུན་ནས་གོས་ཆ་དཀའ་བ་སྤྱད་ཀྱི་ཚུལ་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་སྤྱན་གཉིས་པོ་ལོ་ར་སེལ་མ། ཧ་ར་ངེས་བྱུང་དུ་དང་ར་ཡི་ཤིན་ཏུ་དྲང་པོའི་རི་ནི་སེལ་མ། དེ་ལྟར་རོ་ལངས་ནུ་ཞིང་ཚོགས་རྣམས་འཇོམས་པ་དེ་རབ་བྱེད་ཉིད་མ། རྩ་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་བ་ནི་ངེས་ཤེས་རྩ་བ་ཅན། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། བདུད་དང་ར་ཡི་འཇིགས་པ་སེལ་མ། བདུད་རི་བདུད་ཀྱི་འཇིགས་པའི་སྒྲོན་མ། སོགས་ཡི་གེ་ཁྱོད་ལ་འདུད་དོ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། ཇི་ལྟར་སྐད་ཅིག་ལོ་དང་འདྲ་མ། འཇིག་རྟེན་གསུམ་པོ་ཆོས་ཀྱི་ཕྱག་ལ་ནི་འཇུག་མ། ཕྱག་འཚལ་དོན་གྱི་ཟླ་བ་ཀུན་ཏུ་གང་བ་བརྒྱ་ནི་བརྩེགས་པའི་ཞལ་མ། དགའ་མ་དུ་ར་རྫོགས་པ་རྣམས་ཀྱིས་རབ་ཏུ་བརྗོད། རབ་འབར་མ། ཕྱག་འཚལ་སེང་གེ་མཆོག་ནི་གྱད་ཀྱི་པདྨའི་ཕྱག་ལས་རྣམ་པར་རྒྱལ་མ། འཇིགས་པ་ཚེ་རིང་དགའ་བདེ་ཞི་བ་སོགས་པ་སེམས་ལྡན་སྤྱན་གཉིས་མ། ཕྱག་འཚལ་བདེ་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། རྒྱལ་བའི་སྲས་ཀྱི་ཤིན་ཏུ་ལྡན་མ། ཕྱག་འཚལ་འདི་ལྟར་རང་དབང་ཡིན་གྱི། འདི་ལྟར་ཆོས་རྣམས་རྣམ་པར་དག་མ། འཇིག་རྟེན་སྟོང་པ་ཞབས་ཀྱིས་མནན་ཏེ་ལུས་པ་མེད་པར་སྒོམ་པར་ནུས་མ། ཕྱག་འཚལ་རྒྱལ་ཆེན་སྨན་བླ་ཚངས་པ་ཀླུ་ལྷ་ཚངས་དབང་ཕྱུག་སྤྱོད་མ། འབྱུང་པོ་རོ་ལངས་དྲི་ཟ་རྣམས་དང་ནུ་ཞིང་ཚུལ་གྱིས་དོན་སྟོན་མ། ཕྱག་འཚལ་དྲི་ཡི་ཆ་དང་བོད་ཀྱི་ཕ་རོལ་ཁྲོ་བོ་རབ་ཏུ་འཇོམས་མ། ཡི་གེ་མི་ཁོམ་ཞབས་ཀྱིས་མནན་ཏེ་མེ་འབར་འཁྲུགས་པ་ཤིན་ཏུ་འབར་མ། ཕྱག་འཚལ་རྡོ་རྗེ་འཇིགས་པ་ཆེན་པོས་བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ། ཆོས་ཀྱི་ཤིན་ཏུ་དྲན་ཏེ་དགྲ་བོ་ཐམས་ཅད་མ་ལུས་སེལ་མ། མ་ལུས་ཆོས་འཁོར་ལོས་བརྒྱན་པའི་རང་རྒྱལ་གྱི་ཚོགས་རྣམས་འཁྲུགས་མ། ཕྱག་འཚལ་རབ་ཏུ་དགའ་བར་བྱེད་པའི་ཨོ་རྒྱན་གྱི་ཕྲེང་བ་སྤེལ་མ། ཞེས་པ་ར་ཤིན་ཏུ་དང་ར་ཡི་བདུད་དང་ཇི་ལྟར་དབང་དུ་མཛད་མ། ཕྱག་འཚལ་ས་གཞི་ཀུན་ཚོགས་རྣམས་ཐམས་ཅད་འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་བའི་ཡི་གེ་ཧཱུྃ་གིས་ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ཕྱག་འཚལ་དགྲ་ཡི་དུམ་བུ་དང་ཨོ་རྒྱན་བསྙེན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ནས་འོད་དཔག་མེད་ལས་རྟག་པར་ཤིན་ཏུ་རབ་མཛད་མ། ཕྱག་འཚལ་བསྐལ་པ་ཐ་མའི་མེ་དང་འབར་བའི་དྲི་ངད་ལ་གནས་མ། ཡི་གེ་མི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ། ཕྱག་འཚལ་ས་གཞི་ཉིད་ལ་ཕྱག་གི་མཐིལ་གྱིས་མནན་པའི་ཞབས་ཀྱིས་གཏུགས་མ། ཁྲོ་བོའི་ཞལ་ཚིག་གི་ཧཱུྃ་གིས་རིམ་པ་དུམ་བུ་རྣམས་ནི་འགེམས་མ། ཕྱག་འཚལ་བདེན་པ་འགེམས་པ་ཞི་མ། མྱ་ངན་འདའ་བྱེད་སྤྱན་གཉིས་མ། སོགས་ནས་ནི་སྟོན་པའི་སྡིག་པ་ཆེན་པོ་འཇོམས་པ། ཕྱག་འཚལ་ཀུན་ནས་བཀུར་བར་དགའ་བའི་དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་ཆེན་པོའི་ངག་ནས་བཀོད་པའི་རིལ་བུའང་ལེགས་སྒྲོན་མ་ཉིད་མ། ཕྱག་འཚལ་རྡོ་རྗེ་ཞབས་ནི་བསྡམས་པའི་ཧཱུྃ་གིས་རྣམ་པར་གསལ་བའི་ཉིད་མ། རི་རབ་མན་དཱ་ར་དང་འབིགས་བྱེད་འཇིག་རྟེན་གསུམ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་རྣམས་རངས་པའི་རི་དྭགས་ཐམས་ཅད་ཕྱག་ན་གནས་མ། ཏཱ་ར་ངེས་བྱུང་བའི་ཡི་གེ་ཀུན་ནས་གོས་ཆ་དཀའ་བ་སྤྱད་ཀྱི་ཚུལ་དང་སྨོན་ལམ་ངན་པ་སེལ་མ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་སྤྱན་གཉིས་པོ་ལོ་ར་སེལ་མ། ཧ་ར་ངེས་བྱུང་དུ་དང་ར་ཡི་ཤིན་ཏུ་དྲང་པོའི་རི་ནི་སེལ་མ། ཕྱག་འཚལ་དོན་གྱི་ཚུལ་རྣམས་བཀོད་པའི་ཞི་བའི་དོན་དང་ཡང་དང་ལྡན་མ། བདུད་དང་རོ་ལངས་ཀྱི་ཚོགས་རྣམས་འཇོམས་པ་དེ་རབ་བྱེད་ཉིད་མ། རྩ་སྔགས་ཀྱི་བསྟོད་པ། ཕྱག་འཚལ་བ་ནི་21། དངོས་འབྱོར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོའི་མཆོད་སྤྲིན་གྱིས། མཆོད་ཡོན་རྒྱས་པར་གང་། འཕགས་མ་སྒྲོལ་མ་འཁོར་བཅས་མཆོད། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨ་ར་ག་བྷ་དཾ་བུདྡྷེ་དུརྦྷེ་ཨ་ལོ་ཀེ་གནྡྷེ་ནེ་ཝ་དེ་ཤྲཱི་པྲ་ཏཱ་ཏུ་སྭཱ་ཧཱུྃ། ཁམས་གསུམ་གནོད་སྦྱིན་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ་འབུལ། བཞེས་ནས་བྱིན་གྱིས་རློབས། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜ་ལ་བཛྲ་ཧཱུྃ། ཕྱག་གཡས་མཆོག་སྦྱིན་ཕྱག་རྒྱ་ཉིད། སྐྱབས་སྦྱིན་ཕྱག་རྒྱར་གྱུར་པའི་ཧཱུྃ། བདག་དང་བསྲུང་བྱ་ཀུན་སོགས་ནས། འཇིགས་པ་ཀུན་ལས་དབུགས་དབྱུང་གྱུར། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་རེ་ཉི་མ་དཔའ་མོ། བདུད་དང་ར་ཡི་འཇིགས་པ་སེལ་མ། ཏུ་རེ་ཏུ་ཀའི་འཇིགས་པའི་སྒྲོལ་མ། སྭཱ་ཧཱ་ཡི་གེ་ཁྱོད་ལ་འདུད་དོ། ཕྱག་འཚལ་སྒྲོལ་མ་ཉི་མ་དཔའ་མོ། སྤྱན་ནི་སྐད་ཅིག་གློག་དང་འདྲ་མ། ཞབས་བརྟན་ཞེས་པའི་ཚོགས་དོ་ལ་ལྟ་ཡི་རྣམ་པ་མགྱོགས་བྱེད་མ་མ་ལུས་པ་རབ་འབྱམས་པ་རྫོགས་པའི་རྗེས་སུ་ཤིན་ཏུ་བརྟན་མ་ཆེ་ཐུབ་དང་རང་བའི་གེགས་དང་ཆོས་པ་རྣམ་པ་གང་མ། ལྷ་ཆོས་ཚུལ་གྱི་དོན་དུ་བསྟན་མ་བྱ་ཚུལ་བྲིས་ཞེས་དམ་པའི་རྗེས་དཔལ་འབྱོར་གྱི་རབ་ཏུ་འཇོམས་མ་ཡི་གེ་བོན་ཞབས་ཀྱི་བསྟན་ཏེ་མེ་འབར་གྲུབ་པ་བཞིན་དུ་འབར་མ་བྱ་ཚུལ་དུ་རུ་གཅིག་པ་ཆེན་པོའི་སྡིག་པ་རྣམ་པ་འཇོམས་མ་ཆོས་ཀྱི་ཞིང་ན་སྤྲིན་བསྟན་མཛད་དགྲ་བོ་ཐམས་ཅད་མ་ལུས་སེལ་མ་བྱ་ཚུལ་ཀུན་གྱི་སེམས་ཤར་གྱི་སེམས་ཀྱི་མཐའ་ལ་རྣམ་པར་བརྒྱན་མ་མ་ལུས་ཆོས་སྐུ་ལ་བརྒྱན་པའི་རང་རྒྱལ་གྱི་གསུང་ན་འཁྲུངས་མ་བྱ་ཚུལ་རབ་ཏུ་གང་བྱེད་པའི་ཨོ་རྒྱན་གྱི་གྲངས་ཤེས་པ་ར་ཞིག་ཏུ་ད་ར་ཡི་དུ་ད་ཅི་དུ་བ་དུ་མཛད་མ་བྱ་ཚུལ་ས་གཞི་དགེ་བའི་ཚོགས་རྣམས་ཐམས་ཅད་འགུགས་པར་ནུས་པ་ཉིད་མ་གྲོལ་ངེས་པའི་རྒྱན་ཧཱུྃ་གི་བུ་མོ་ཐམས་ཅད་རྣམ་པར་སྒྲོལ་མ་བྱ་ཚུལ་དུ་ཡི་དུམ་བུ་ཨོ་རྒྱན་འཇམ་པ་ཐམས་ཅད་ཤིན་ཏུ་འབར་མ་རབ་པའི་ཕྲིན་ལས་འབར་མེད། ད་པ་ཞིག་ལོ་ལ་མཛད་མ་བྱ་ཚུལ་སྐབས་པ་ལྟ་བུ་མེད་དམ་པའི་འབྲས་བུ་ལ་གནས་མ་ཡི་གེ་བའི་སྒོ་ནས་གུར་གྱི་དགྲ་བོ་ནི་རྣམ་པར་འཇོམས་མ་བྱ་ཚུལ་ས་གཞི་ཉ་ལ་ཕྱག་གི་མཐིལ་གྱི་གནས་ཀྱི་ཞབས་ཀྱི་གདོང་མ་དྲུང་ཡིག་མཛད་ཀྱི་ཧཱུྃ་གི་རྣམ་པ་དམ། ངའི་དུས་གཞན་ངན་མ་སོགས་དོན་དུ་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ་བྱ་ཚུལ་སྒོ་ནས་གུ་ར་ག་ཡི་དགྲ་ཡི་ལུས་ནི་རབ་ཏུ་འགེམས་མ་ཡི་གེ་ཆུ་བོའི་ངང་དུ་འགེམས་པའི་རི་བོ་ཧ་ལ་གྲུབ་པ་ཉིད་མ་བྱ་ཚུལ་གཏོར་བཞིན་དུ་བཏབ་པའི། ར་མེ་ཏོག་ར་ཏ་པའི་རྗེས་ཇི་ལྟར་སོང་ཡང་ངན་མ་བྱ་ཚུལ་ལྷ་ཡི་ཚོགས་རྣམས་རྣམ་པའི་རི་དྭགས་ཚང་ཞིང་ཤ་ན་ལྡན་མ་ད་རུང་གི་བརྗོད་པའི་ཡི་གེ་རྣམ་པ་ལེགས་པོ་དེ་སེལ་མ་བྱ་ཚུལ་ལྷ་ཡི་ཚོགས་རྣམས་འཇམ་པོ་ལྷ་དང་མི་ཡབ་ཅིག་ལྡན་མ་ཀུན་ཏུ་གོ་ཆ་ག་ཅིག་གི་ཚུལ་ལ་མི་ལ་ཉམས་སེལ་མ་བྱ་ཚུལ་ངན་མ་དང་། ཤིན་ཏུ་དྲག་པོའི་རིགས་ནི་སེལ་མ་བྱ་ཚུལ་དེ་ངན་སོང་བསྐལ་པའི་ཞེས་དུ་ད་ཡིན་ན་ལྡན་མ་དུ་ད་ར་ལོ་ཅི་ཚོགས་རྣམས་འཇོམས་པ་དུ་རི་རབ་ཞིག་ངན་མ་ཚ་ང་ཡི་དུ་བ་ནས་ན་བྱ་ཚུལ་བ་ནི་ངན་ཞིག་ཚ་ཆེ་བྱ་ཚུལ་ད་ར་ངན་མོ་བ་མོ་དུ་ད་ར་འཇིགས་པ་སེལ་མ་དུ་རི་དུ་གི་འཇིགས་པའི་གྲོགས་མ་བཟོ་ཨེ་ཁྱི་ཁྱི་ལ་དུ་དུ་བྱ་ཚུལ་འགྲོ་བ་ནི་མ་བ་མོ་ཅི་ནི་སྐད་ཅིག་ལོ་དང་འདྲ་མ་དུ་ནི་སུ་མོ་ཅི་ཞ་ལ་རྒན་རྒན་སུ་བྱ་བ་ལ་ནི་འབྱུང་མ། ཀ་བ་ཅན་འཛེམ་ཤལ་མ་ཡི་གེ་མ་དུ་རུ་རྫོགས་པ་རྣམས་ཀྱི་རབ་ཏུ་ཕྱེ་བའི་རིམ་པར་མ་བྱ་ཚུལ་དུ་ལུང་བྱུང་བྱུང་། ཞེས་པ་དང་ག་དུ་ཞེས་པ་སོགས་པ་ཐམས་ཅད་ངན་མ་བྱ་ཚུལ་དེ་ཞེས་པའི་ཚོགས་དོ་ལ་ལྟ་ཡི་རྣམ་པ་མགྱོགས་བྱེད་མ་མ་ལུས་ཕ་རོལ་འཇོམས་པ་དང་པའི་རྒྱལ་པོའི་སྲས་ཀྱི་ཤིན་ཏུ་ལྡན་མ་བྱ་ཚུལ་དུ་རང་བའི་རྒྱན་དུ་ནི་འཇོག་སྣང་རྫོགས་མ་བྱ་ཚུལ་ནུས་པ་ཞབས་ཀྱི་གནས་འདིར་ལུས་པ་མི་འགུགས་མ་ནུས་མ་བྱ་ཚུལ་རྒྱལ་ཆེན་མེ་ལ་ཚངས་པ། ཆོས་སྐུ་ར་ལ་དྲི་དུ་རྣམ་དག་རྡོ་རྗེ་ཚིག་གི་དོན་དུ་ལྡན་མ་བྱ་ཚུལ་དྲི་ཞེས་ལ་དཔེ་བྱས་པ་འགྲོ་བ་རབ་ཏུ་འཇོམས་མ་ཡི་གེ་མིང་ཞབས་ཀྱི་གནས་འདིར་མེ་འབར་གྲུབ་པ་བཞིན་ལ་འབར་མ་བྱ་ཚུལ་དུ་རུ་འཇིགས་པ་ཆེན་པོའི་སྡིག་པ་རྣམ་པ་འཇོམས་མ་ཆོས་བཞིན་དུ་དྲན་ཏེ་དེ་འགྲོ་བ་དང་འཇོམས་མ་ལ་སེལ་མ་བྱ་ཚུལ་ཀུན་གྱི་མཚོན་ཆ་གི་སེམས་མ་དང་རྣམ་པར་བརྒྱན་མ་མ་ལུས་ཆོས་སྐུ་ལ་བརྒྱན་པའི་རང་རྒྱལ་ཚོགས་དང་འགྲོགས་མ་བྱ་ཚུལ་རབ་ཏུ་གང་བྱེད་པའི་ཨོ་རྒྱན་གྱི་གྲངས་འཕེལ་མ་ཞེས་པར་ཞིག་ཏུ་ད་ར་ཡི་དུ་ན་ཅི་དུ་དབང་དུ་མཛད་མ། ཐམས་ཅད་འགུགས་པར་ནུས་པ་ཉིད་མ་གྲོལ་ངེས་པའི་རྒྱན་ཧཱུྃ་གི་བུ་མོ་ཐམས་ཅད་རྣམ་པར་སྒྲོལ་མ་བྱ་ཚུལ་ད་ཡི་དུམ་བུ་ཨོ་རྒྱན་རྒྱན་པ་དང་བཞིན་དུ་འབར་མ་རོལ་པའི་དྲི་དུམ་བུ་མེ་ལས་ལྡོག་པ་བཞིན་དུ་ར་མཛད་མ་བྱ་ཚུལ་བསྐལ་པ་ཐ་མའི་མེ་དམ་པའི་ཕྲེང་བའི་ནང་གནས་མ་ཡི་གེ་མིང་སྒོ་ནས་གུར་གྱི་དགྲ་ཡི་དཔུང་ནི་རྣམ་པར་འཇོམས་མ་བྱ་ཚུལ་ས་གཞི་ཉ་ལ་ཕྱག་གི་མཐིལ་གྱི་ནི་ཆ་ཡི་གདོང་མ་གྲོལ་ཡི་དུ་བླ་མ་དུ་མ་ནང་ནས་རྒྱལ་མ་བྱ་ཚུལ་ལྡན་མ་རྒྱལ་མ་ཞེས་མ་ཡིན་ཏེ་བརྗོད་ངན་མ་སོགས་ལྡན་དུ་ལྡན་པའི་སྡིག་པ་ཆེན་པོ་འཇོམས་པ་ཉིད་མ་བྱ་ཚུལ་སྒོ་ནས་གུ་ར་ག་བའི་སྒྲ། འདུག་ན་མ་ལུས་པ་སེལ་མ་བྱ་ཚུལ་ལ་སོགས་འཇའ་བོ་ལ་དང་མེ་བྱེད་ལྡན་མ་ཀུན་ཏུ་མགོ་ཆུ་ག་ཅིག་གི་ཚུལ་དང་མི་ལ་ངན་པ་སེལ་མ་བྱ་ཚུལ་ཉི་མ་ཟླ་བ་རྒྱས་པའི་ཆེན་པོ་ལ་ར་སེལ་མ་ཧ་ར་ཡེ་ཤེས་དང་ར་ཡེ་ཤེས་དང་ར་མེ་སེལ་མ་བྱ་ཚུལ་དེ་གི་ཚུལ་མ་རྒྱས་པའི་ཞེས་ཡོད་དུ་ཡང་དང་ལྡན་མ་དུ་དང་ར་ལ་ཞི་ཚོགས་དང་འཇུག་པ་དེ་ར་རམ་ཞིག་ཚ་ང་ཡོད་དུ་བ་དེ་དང་བྱ་ཚུལ་བ་ནི་ངེས་ཤེས་ཚོགས་ཅེས་བྱ་ཚུལ་ལྟར་ངན་མ་བ་མོ་དུ་དང་ར་འཇིགས་པ་སེལ་མ་དུ་ར་དུ་གི་འཇིགས་པའི་གྲོགས་མ་ཚོགས་ཡི་གེ་ལ་འདུད་དོ་བྱ་ཚུལ་འགྲོ་མ་ཉི་མ་བ་མོ་ཅན་དགེ་བཤེས་ལོ་དང་འདྲ་མ་ཅན་དུ་སུམ་ཅུའི་ཞལ་གྱི་རྒྱལ་བྱ་བ་ལ་འཇུག་མ་བྱ་ཚུལ་དུ་ཡང་ལྟ་བ་ཀུན་ཏུ་གང་བ་རྒྱ་མཛད་པའི་ཞལ་མ་གང་མ་དུ་ར་སོགས་པ་ན། པད་མའི་ཕྱག་ལ་རྣམ་པར་རྒྱལ་མ་ཇོ་མོ་ཟུར་དགའ་བདེ་ཞེས་པ་ཚོགས་པ་ཐམས་ཅད་ཆོས་ཉན་མ་བྱ་ཚུལ་དེ་ཞེས་པའི་ཚོགས་དོ་རུ་ད་ཡི་རྣམ་པ་མགྱོགས་བྱེད་མ་མ་ལུས་པར་འཇོམས་པ་སྡོམ་པའི་རྒྱལ་བའི་སྲས་ཀྱི་ཞིང་དུ་བསྟན་མ་བྱ་ཚུལ་དུ་རང་དབང་ཡི་གེ་ནང་དུ་ཆོས་རྣམས་གང་མ་འཇིག་རྣམ་ཞེས་པའི་གནས་ནས་ནུབ། རྩེ་གཅིག་གིས་ཆུ་མེད་ལ་སྟོང་པ་ལ་ལོང་བ་ཞེས་བྱ་མ་ཇོ་མོ་ལ་འདོད་རྣམས་ནང་ན་ཡི་དོན་དོན་བསྟན་མ་བྱ་ཚུལ་རེ་ཞིག་སྡིག་པ་རྣམས་འཇོམས་མ་ཆོས་གཞན་ལས་དེ་དེ་འདྲ་བོ་དང་ཆུ་མ་ལ་སེལ་མ་བྱ་ཚུལ་ཀུན། སེམས་མ་དུལ་བའི་རྣམ་པ་རྒྱལ་མ་མ་ལུས་ཆོས་སྐུ་ལ་བརྒྱན་པའི་རང་རྒྱལ་གྱི་ཚོགས་ལ་འགྲོགས་མ་བྱ་ཚུལ་རབ་ཏུ་དགའ་བྱེད་པའི་ཨོ་རྒྱན་གྱི་གྲགས་འཕེལ་མ་ཞེས་པ་ལ་ཞི་དུ་ད་ར་ཡི་དུ་ན་ཅི་དུ་དབང་དུ་མཛད་མ་བྱ་ཚུལ་ས་གཞི་ཡོངས་རྫོགས་རྣམས་ཐམས་ཅད་འགུགས་པར་ནུས་པ་ཉིད་མ་གྲོལ་ངེས་པའི་རྒྱན་ཧཱུྃ་གི་བུ་མོ་ཐམས་ཅད་རྣམ་པར་སྒྲོལ་མ་བྱ་ཚུལ་ད་ཡི་དུ་མོ་ཨོ་རྒྱན་རྒྱལ་མ་དམ་པའི་ཞིང་ལ་འབར་མ་རོལ་པའི་དྲི་དུམ་བུ་མེ་ལས་ལྡོག་པ་བཞིན་དུ་ར་མཛད་མ་བྱ་ཚུལ་བསྐལ་པ་ཐ་མའི་མེ་དམ་པ་ཡི་ཕྲེང་བའི་ནང་གནས་མ་ཡི། དགྲ་ཡི་དཔུང་ལ་རྣམ་པར་འཇོམས་མ་བྱ་ཚུལ་ཞིང་ང་ལ་ཕྱག་གི་མཐིལ་གྱི་ནི་ཞབས་ཀྱི་གདོང་མ་གྲོལ་ཡི་ཚུལ་གྱི་ཧཱུྃ་གི་རིམ་པ་དུམ་བུ་རྣམས་ནི་རྒྱལ་མ་བྱ་ཚུལ་དེ་མ་རྒྱལ་མ་ཞེས་མ་ཉན་ཏེ་བརྗོད་ངན་མ་སོགས་མེད་ན་ནི་མེད། ཡི་གེ་བརྗོད་པ་ལྔ་ནི་བཀོད་པའི་རི་བོང་ལས་གྲུབ་པ་ངན་མ་བྱ་ཚུལ་རྡོ་རྗེ་ཞབས་ནི་བསྡམས་པའི་ཧཱུྃ་གི་རྣམ་པའི་བསམ་པ་ངན་མ་རེ་རེ་མེ་ད་ར་ན་འབིགས་བྱེད་ཅིང་ནི་སྣུམ་ཡང་ངན་མ་བྱ་ཚུལ་ལྷ་ཡི་ཚོགས་རྣམས་བསྡམས་པའི་རི་ལ་ལྟ་ཞིང་ཞབས་ལ་གནས་མ་ད་རང་ཡེ་ཤེས་པའི་ཡི་གེ་དུ་ལོ་མ་ལ་མ་དུ་སེལ་མ་བྱ་ཚུལ་ལྷ་ཡི་ཚོགས་རྣམས་རྒྱལ་པོ་ལྷ་དང་མི་ཡབ་ཅིག་ལྡན་མ་ཀུན་ནས་མགོན་ཆེན་གང་བྱེད་ཀྱི་ཚུལ་དང་མི་ལ་ངན་པ་སེལ་མ་བྱ་ཚུལ་ཉི་མ་དང་བརྒྱན་པའི་ཆེན་པོ་ལ། ཧ་ར་ངེས་ཤེས་དུ་ར་ཡེ་ཤེས་དུ་འགྲོ་བ་ནི་སེལ་མ་བྱ་ཚུལ་ལས་ཡོངས་སུ་བཀོད་པའི་ཞེས་པའི་དོན་ཡང་དུ་ལྡན་མ་དོན་དུ་ར་ལ་ཞི་སོང་རྣམས་བྱ་བ་ནི་རབ་ཞི་ངན་མ་ཚད་ང་ཡི་དུ་ཕྱག་འཚལ་བ་ནི་ངེས་ཤེས་རྩ་ཆེ། འོ་མོ་དངོས་འབྱོར་ཡིད་ལས་བྱུང་བ་ཡི། ཀུན་ཏུ་བཟང་པོའི་མཆོད་སྤྲིན་གྱིས། མཆོད་ཡོན་རྒྱས་པར་གང་། འཕགས་མ་སྒྲོལ་མ་འཁོར་བཅས་མཆོད། ཨོཾ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་བཛྲ་ཨ་ར་ག་པདྨ་ཨ་ལོ་ཀེ་གནྡྷེ་ནེའུ་དེ་ཤ་ཏ་པ་ཏི་ཛ་སྭཱ་ཧཱ། གསུམ་སྣོད་བཅུད་དཔལ་འབྱོར་དང་། བདག་ལུས་ལོངས་སྤྱོད་དགེ་ཚོགས་ཀུན། ཐུགས་རྗེའི་བདག་ཉིད་རྣམས་ལ་འབུལ། བཞེས་ནས་བྱིན་གྱིས་རློབས། ཨོཾ་སརྦ་ཏ་ཐཱ་ག་ཏ་རཏྣ་མཎྜལ་པུཛྱཱོ། སྐུ་ལས་བདུད་རྩིའི་ཆུ་རྒྱུན་བབས། རང་དང་བསྲུང་བྱའི་སྤྱི་བོ་ནས། ཞུགས་ཏེ་ལུས་ཀུན་གང་བ་ཡིས། བྱིན་རླབས་མ་ལུས་ཞུགས་པར་གྱུར། ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་ཏཱ་ར་ཉི་མ་དཔལ་མོ། ཏུཏྟཱ་ར་འཇིགས་པ་སེལ་མ། ཏུ་རེ་ཏུ་ཡི་འཇིགས་པའི་སྒྲོལ་མ། སྭཱ་ཧཱ་ཁྱོད་ལ་འདུད་དོ། ཕྱག་འཚལ་སྒྲོལ་མ་ཉི་མ་དཔལ་མོ། སྤྱན་ནི་བརྒྱད་ཅུ་ལོན་པའི་སྒྲོལ་མ། སྤྱན་ནི་བཟང་པོ་ཆོས་ཀྱི་ཞལ། གང་བ་བརྒྱ་ནི་གཟིགས་པའི་ཞལ་མ། ཀ་མ་ཏ་ལ་སོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི་རབ་འབར་མ། ཕྱག་འཚལ་གསང་བ་མཆོག་ནི་རྒྱན་གྱིས། པདྨའི་ཆར་ནི་རྣམ་པར་བརྒྱན་མ། ཆེན་པོ་ཙཱ་རི་ཀ་ཏི་ཞི་བ། སརྦ་སིདྡྷི་ཇོ་ཡི་མ། ཕྱག་འཚལ་བདེ་གཤེགས་པའི་གཙུག་ཏོར། མཐའ་ཡས་རྣམ་པར་རྒྱལ་བ་སྤྱོད་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི། རྒྱལ་བའི་སྲས་ཤིན་ཏུ་ལྡན་མ། ཕྱག་འཚལ་ཐུབ་དང་རང་དབང་ཡི་གེ། ནོར་དང་ཆར་རྣམ་པར། ཕྱག་འཚལ་བདེ་བ་ཞབས་ཀྱི་གནས་ཏེ། བསླུ་བ་མེད་པ་ཀུན་མ་ནི་མ། ཕྱག་འཚལ་རྒྱལ་ཆེན་མེ་ལ་བཟང་པོ། ལ་ལ་གསང་བ་མཆོག་སྤྱོད་མ། ཆེན་པོ་ལ་ལ་དྲི་ཟ་རྣམས་དང་། རྣམ་པར་སྒྲོལ་མ་ཤིན་ཏུ་འབར་མ། ཕྱག་འཚལ་རྡོ་རྗེ་འཇིགས་པ་ཆེན་པོས། སྡིག་པ་རྣམ་པར་འཇོམས་མ། ཆོས་ཀྱི་ཞིང་ན་རིང་དུ་མཛད། དགྲ་བོ་ཐམས་ཅད་མ་ལུས་སེལ་མ། ཕྱག་འཚལ་དཀོན་མཆོག་གསུམ་ཕྱག་གིས་བཟུང་བ་ཐོབ།